སོ། འཆི་གསོན་ཕུང་གསེབ་ཀྱི་ཨ་ནི་དྲ་ཐག་གི་ཚོགས་གཙོ་ཨ་ནི་སྟངས་འཛིན་པ་རྣམ་པ་དང་། ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། ཨ་ནི་གོང་ལ་དངོས་གནས་དྲང་གནས་སྐུ་ངོ་སྲིད་སྐྱོང་ད་ལྟ་སྦེ་ལ་ཀུ་པེ་ཕེབས་པའི་གཞི་བཟུང་བྱས་ནས་མི་མང་གི་སེར་སྦྲེང་དང་། ད་ལྟ་ཁོང་ལ་སྐལ་བཟང་ཆོས་སྒྲོན་ལགས་རེད་པས། ད་སྦེ་ལ་ཀུ་པེ་ལ་འདུག་ཨ་ནི་དེ་གས་དེ་ལེགས་སུ་བྱུང་བ་ཧ་ལས་པ་ཡག་པོ་བྱུང་སོང་ལབ་ནས་དེའི་ནང་ལ་གསུངས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐད་གཏོང་ནང་ལ་ལྟ་ཡས་འདུག་ཧ་ལས་པ་དངོས་གནས་དྲང་གནས་ཀྱི་མི་མང་གི་ཨ་ནི་ང་ཚོའི་སྲིད་སྐྱོང་མི་སྒེར་གཅིག་ལ་འགྲོ་གི་མ་རེད་པ། བོད་མིའི་སྒྲིག་འཛུགས་ཀྱི་ད་འཛིན་ཐུབ་མཁན་ཨ་ནི་ག་ས་གོ་སྲིད་སྐྱོང་ཅིག་ཕེབས་དུས་ག་ལ་དེ་ལ་མི་སུ་འདྲ་བྱས་ནས་ཚང་མས་ཀྱི་གུས་ཞབས་བྱས་ཏེ་ང་རང་ཚོ་གི་ད་སོ་སོ་བོད་རིགས་ཡོངས་ཀྱིས་མ་བྱེད་པ་ཡིན་ན་སུས་བྱེད་ཀྱི་རེད་རེད་བ། དང་པོ་ང་རང་ཚོ་བོད་རིགས་ཀྱིས་བྱེད་དགོས་རེད་བ། ད་དེ་ད་ལྟའི་ཆ་ནས་དངོས་གནས་དྲང་གནས་མི་མང་སེར་སྐྱ་མི་མང་ཐོག་ནས་དངོས་གནས་དྲང་གནས་ད་བརྗོད་མི་དགོས་ཧ་ལས་པ་ཡག་པོ་གནང་གི་འདུག་སྟེ། ད་རེས་དམིགས་བསལ་གྱི་ད་ད་ལྟ་གོང་ལ་གསུངས་པ་རེད། ད་རྣམ་གྲོལ་གླིང་གི་གྲྭ་པ་རྣམས་ཚང་མས་ཀྱི་དངོས་གནས་དྲང་གནས་ཀྱི་སྲིད་སྐྱོང་ལ་གུས་བརྩི་དང་། ཨ་ནི་ཡ་གདན་འདྲེན་ཞུས་པ་ནང་བཞིན་ཁོང་ཨ་ནི་ད་མཇལ་འཕྲད་བྱས་ད་ཚང་མ་ཧ་ལས་པ་ཡག་པོ་བྱས་འདུག་བ། ད་ཡིན་པ་ཡིན་ནའི་ཨ་ནི་སེ་ར་ལ། ད་ཁོ་རང་ཚོ་གི་སེ་ར་གི་གྲྭ་པ་ད་ག་ལ་གང་འཚམ་ད་ལྟ་དེ་ཆོས་ར་ནང་ལ་མ་ཕེབས་པ་བྱས་བཀའ་སློབ་ཉན་ག་དེ་འདྲ་མ་ཕེབས་བྱེད་དུས་ག་ལ་ད་དངོས་གནས་ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་སོང་ཞུ་ཡ་ཡིན། ད་རེས་ཁོ་རང་ཚོ་གི་གནང་སྟངས་དང་གྲོས་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་དེ་གའི་གནང་སྟངས་དེ་གའི་དེ་ད་གཅིག་པ་གཅིག་རྐྱང་རེད་ཤག་ད་དངོས་གནས་དྲང་གནས་ཀྱི་དབྱེ་བ་མེད་པ་གཅིག་པ་གཅིག་རྐྱང་ད་རེས་དངོས་གནས་དྲང་གནས་ཁོ་རང་ཚོ་གི་སྤྱོད་པ་དེ་སྟོན་སོང་ཞུ་ཡ་ཡིན། ད་ཁ་ཡོད་ལག་ཡོད་སོ་སོ་གི་དངོས་གནས་དྲང་གནས་དོགས་པ་དང་དེ་འདྲའི་རྣམ་རྟོག་དེ་འདྲ་ཡོད་པ་ཡིན་ན་ད་རེས་དངོས་གནས་སྐུ་ངོ་ཕེབས་པའི་སྐབས་སུ་སོ་སོ་རང་གྲྭ་པ་ཚང་མ་ཕེབས། ཨ་ནི་གྲྭ་པ་དུས་རྒྱུན་དུ་ནས་དངོས་གནས་དྲང་གནས་གྲྭ་པ་མང་ཆེ་ད་གང་ལྟར་བཀའ་མོལ་གནང་ཡས་ལ་ནི་མཆོག་ཏུ་གྱུར་བ་རེད། གནང་སྟངས་ཡོད་མ་རེད། ཨ་ནི་ཞེད་སྣང་འཚེར་སྣང་མེད་པའི་ཐོག་ནས་གང་ལྟར་དྲི་བ་ག་འདྲ་ཅིག་བསྐུར་བ་ཡིན་ནའི་ཡག་པོ་ཡོད་རེད་བ། ཨ་ནི་དེ་གས་དེ་སོ་སོ་རང་གི་དོགས་པ་སངས་བྱས་ཨ་ནི་ཆོལ་ཁའི་ཞེན་ཁོག་དེ་མེད་པ་ཆགས་ཡས་དང་གང་ཅིའི་ཐོག་ནས་ཨ་ནི་ལམ་ཁ་ཡག་པོ་ཅིག་ལ་འགྲོ་ཐུབ་ཡས་ཅིག་རེད་བ། སྤྱིར་བཏང་དགེ་འདུན་པ་རྣམ་པ་ཚོ་དངོས་གནས་དྲང་གནས་ང་ཚོའི་གི་དགེ་འདུན་པ་ཡང་དག་པ་ཡིན་ན་ཁོ་རང་ཚོ་དེ་ནས་བློ་སྐྱེད་ལེན་ཡས་ད་ཞེ་པོ་ཞིག་འདུག་བ། ད་ད་རེས་སེ་རའི་གི་གྲྭ་པ་རྣམ་པ་ཚོ་གི་ད་ད་ལྟ་གོང་ལ་གསུངས་སོང་། ས་ག་ཟླ་བ་རེད། ས་ག་ཟླ་བ་དེ་ལ་ཨ་ནི་ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་གྲྭ་པའི་གི་ཨ་ནི་ས་ག་ཟླ་བ་ལ་ཨ་ནི་ག་རེ་ག་རེ་བྱས་ན་སྡིག་པ་ག་ཚོད་བསགས་ཀྱི་ཡོད་པ་དང་ཆ་ཚང་ཁོ་རང་ཚོ་མཁྱེན་དང་མཁྱེན་བཞིན་པ་ལ་ཨ་ནི་བྱེད་སྟངས་དེ་འདྲས་བྱེད་དུས་ག་ལ་ད་སེར་སྐྱ་མི་མང་ལ་ག་རེ་བཤད་ཡོད་རེད། ཁོ་རང་ཚོ་ལ་དངོས་གནས་དྲང་གནས་ད་གང་ལྟར་སེར་སྐྱ་མི་མང་ལ་ཐབས་སྐྱོ་འདྲ་བོ་ཞིག་མཐོང་སོང་ཞུ་ཡ་ཡིན། ད་རེས་བྱེད་སྟངས་འདི་དངོས་གནས་དྲང་གནས་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་དངོས་གནས་ཁོ་རང་ཚོ་ད་རྡོ་རྒྱ་དེ་བཏོན་པ་རེད་མ་གཏོགས་སྐུ་ངོ་སྲིད་སྐྱོང་ལ་ནི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན་རེད་བ། ཨ་ནི་ང་རང་ད་ག་དོགས་པར་ད་ད་ལྟ་གོང་ལ་ཅིག་གིས་གསུངས་ཡིན་གསུངས་སོང་། ད་ལྟ་བློ་བཟང་སེང་གེ་ལ་སྲིད་ཟུར་བློ་བཟང་སེང་གེ་ཕ་གིའི་སྦེང་ལོར་ལ་ཕེབས་ཡོད་རེད་ལབ་ཀྱི་འདུག་བ། ཁོ་རང་ཕ་གིར་སླེབས་ཡོད་རེད་ལབ་ཀྱི་འདུག་བ། སླེབས་དུས་ག་ལ་ཨ་ནི་གྲྭ་པའི་གི་སྤྱོད་པ་ཀློག་སྟངས་དང་ཁོ་རང་སྦེང་ལོར་ལ་སླེབས་པ་བྱེད་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ག་འདྲས་ར་བྱས་ན་བསམ་ནས་དོགས་པ་འདྲ་བོ་ཅིག་སླེབས་སོང་ཞུ་ཡ་ཡིན། ད་སྤྱོད་པ་ཀློག་སྟངས་དང་ཁོ་རང་མ་གིར་སླེབས་བྱེད་དུས་ག་ལ་ད། འདིའི་བར་ལ་ག་རེ་ཡོད་ན་ག་འདྲས་ཡོད་ན་སྤྱོད་པ་ཀློག་ཡས་ཀྱི་དུས་ཚོད་དེ་ཁོ་རང་མར་སླེབས་པ་གཞིར་བཟུང་བྱས་ནས་དེ་འདྲས་བྱེད་དུས་ག་ལ། ད་དོགས་པ་འདིའི་ནང་ལ་ང་དྲི་བ་ཤུགས་ཆེན་པོ་ཞེ་པོ་ཞིག་དོགས་པ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་ཞུ་ཡ་ཡིན། ད་ད་རེས་དངོས་གནས་དྲང་གནས་བྱས་ཧ་ལས་པ་ཐབས་སྐྱོ་པོ་རེད་ཤག་དངོས་གནས། ད་གོང་ས་མཆོག་གིས་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་ར་ཏག་ཏག་བཟོས་བྱས་ཨ་ནི་ཁོང་གི་ད་སྐུ་ཚབ་བྱས་ནས་ད་སྲིད་སྐྱོང་ཅིག་སླེབས་པ་དེ་ལ་དངོས་གནས་བྱས་ན། ཚང་མས་ཀྱི་གྲྭ་པ་ཚང་མས་ཀྱི་དངོས་གནས་དྲང་གནས་སེ་ར་གི་གྲྭ་པ་ཁོ་རང་ཚོ་གིས་དེ་ད་སྲིད་སྐྱོང་སོ་སོ་སྒེར་ལ་ད་དགའ་མ་དགའ་ག་རེ་ཡིན་ནའི་རེད། སོ་སོ་ལངས་ཕྱོགས་ཀྱི་ཐོག་ནས་ལོག་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཀྱི་ཞབས་བཀྱག་དེ་ལ་ཁོ་རང་ཚོ་གུས་བརྩི་བྱེད་བྱས་ད་རེས་དངོས་གནས་དྲང་གནས་ཀྱི་ཕེབས་དགོས་རེད་བ། ད་དེ་རྣམ་འགྱུར་དེ་སྟོན་དགོས་ཡོད་ན་དངོས་གནས་བྱས་ན་ཨ་ནི་རྒྱ་མི་ལ་སྟོན་དགོས་རེད་བ། དེ་མ་སྟོན་པ་བྱས་སྲིད་སྐྱོང་ལ་འདི་འདྲ་སྟོན་བྱས་ཧ་ལས་པ་ཐབས་སྡུག་རེད་ཤག་དངོས་གནས་དྲང་གནས་ངོ་ཚ་དགོས་ཡ་ཅིག་རེད་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས།